གསུང་རྡོར་སྐོར། བལ་ཡུལ་ཡང་ལེ་ཤོད་ལ་བཞུགས་མཁན་སྐུ་ཞབས་བྱམས་པ་སྨོན་ལམ་ལགས་ལ་ཡ་ང་རང་ཚོའི་ད་གསུང་རྡོར་སྐོར་ལ་ཡ་ལོ་རྒྱུས་སྙིང་བསྡུས་ཅིག་གསུང་རོགས་གནང་ཞུས་པ་ཡིན། ཨ་ནི་དེ་འདྲ་ཞིག་བཀའ་གནང་གི་འདུག་དེ་ད་ལྟ་ང་ཚོ་གཏོར་མའི་གི་ད་འདི་ཅིག་བར་བ་ད་ལྟ་འདི་ཅིག་འདི་གས་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། དེ་ད་འདི་ད་སུ་རེད། སྤྱི་བཏང་གི་གཏོར་མ་བཏང་ཡག་གི་ཡོ་བྱད་ལ་ཡ་ཨ་ནི་གང་བྱུང་མང་བྱུང་སྣོད་ཆས་གཞན་དག་འདི་གའི་འཐེན་ཆོག་གི་ཡོད་མ་རེད། གཏོར་མའི་རིགས་ལ་ཡ་ཡིན་གཅིག་མིན་གཅིག་བྱུང་ན་གསེར་དངུལ། དེ་མ་བྱུང་ན་ཨ་ནི་གཅིག་གི་ཟངས་དེ་ད་སྤྱི་བཏང་ང་རང་ཚོའི་བེད་སྤྱོད་ཐུབ་ཤོས་དེ་ཟངས་རེད་པ། ཚང་མས་གཏོར་ཆས་ཟངས་གནང་ཡ་དེ་ཁོ་པ་རྒྱུ་མཚན་ཡོད་རེད། དེ་གཞན་དག་དེ་གཅིག་གི་ཁྲོ་རུབ་དེ་འདྲས་ད་ལྕགས་གི་སོ་རུབ་དེ་འདྲས་ད་ཨ་ནི་གཅིག་གི་ལིའི་སོ་རུབ་དེ་འདྲས་ད་དེ་འདྲས་ཁྱོན་ཆོག་གི་ཡོད་མ་རེད། ཡི་དྭགས་ཀྱི་སྣོད་ལ་ཡ་ཁྱོན་ནས་ཡི་དྭགས་དང་ཨ་ནི་དཔེར་ན་ཀླུ་གཏོར་བཏང་དུས་སྒང་ལ་ཟངས་ཀྱི་ཡོ་བྱད་དང་གསེར་དངུལ་རྐྱང་རྐྱང་མ་གཞི་གཞན་དག་ཁྱོན་ཆོག་གི་མ་རེད་པ། དེ་ཚོ་ད་དེ་རིགས་གཅིག་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཟངས་བྱེད་དགོས་ཡ་རྒྱུ་མཚན་རེད་པ། དེ་འདྲས་རེད། ཨོ་རེད། དེའི་ནང་ནས་འདི་ཨ་ནི་གཏོར་གཞོང་ཟེར་གཏོར་མ་བཏང་ཡག་གི་མིང་ཁོ་རང་གཏོར་གཞོང་ཟེར་གྱི་ཡོད་རེད་པ། གཏོར་གཞོང་བྱས། ད་འདི་དེ་རེད། རྐང་གསུམ། རྐང་གསུམ་བྱས། འདིའི་མིང་ཐེབས་རྩ་ཟེར་གྱི་ཡོད་རེད། ད་འདིའི་ནང་ཆུ་བླུགས་བྱས་གཏོར་མ་བཏང་ཡག་ངོ་མ་རེད། དེ་རེད་པ། ཐེབས་རྩ་ཟེར་གྱི་ཡོད་རེད། ད་འདི་མགུལ་རྩེ་ཟེར་གྱི་ཡོད་རེད། ད་མགུལ་རྩེ། ད་མགུལ་རྩེ་བྱས་ཆུ་བླུགས་བྱས་ཨ་ནི། དེ་ད་ནི་ག་སོང་ད་ཏིང་ཆག་བྱས་པ་ནི། སྤྱི་བཏང་གང་དུ་ཆོས་པ་ཁ་ཤས་ལ་ཌ་རུ་སྤྲད་པ། ཁ་ཤས་ལ་དྲིལ་བུ་སྤྲད་པ། ཁ་ཤས་ང་དུ་ཡང་ཡོད་རེད། ད་ད་རེས་དམིགས་བསལ་གཏོར་མ་དེ་ལ་ཡང་ཏིང་ཤག་དེ་གནང་དགོས་དེ་རྒྱུ་མཚན་ག་རེ་ཡིན། ཏིང་ཤག་དེ་དེ་རེད། ག་རེ་ཟེར་ན། ཏིང་ཤག་ཟེར་མཁན་དེ་ད་དམིགས་བསལ་གཏོར་མ་ཡོང་དགོས་ཡ་ག་རེ་ཟེར་ན། ཏིང་ཤག་སྒྲ་ཅིག་ཡོད་རེད་པ། འོ་དེ་སྒྲ་དེའི་མིང་ལ་ཡ་ཏིང་ངེ་འཛིན་ཟེར་གྱི་ཡོད་རེད་ད། ཏིང་ངེ་འཛིན་ཟེར་གྱི་ཡོད་རེད་ད། འོ་དེ་དེ་དོན་དག་དེ་བཙན་དྲག་ང་འདི་ག་མེ་ལོང་ཡོང་དགོས་ཡ་ག་རེ་ཟེར་ན་ཁྲུས་གསོལ་བྱེད་དགོས་རེད་པ་ད། ཁྲུས་གསོལ་གྱི་མེ་ལོང་རེད། དེ་ཛམ་བྷ་ལ་དེ་མཆོད་སྦྱིན་རེད་པ། ད་དེ་ཁྲུས་གསོལ་གྱི་དེ་རེད་པ། ག་རེ་ཟེར་དགོས་རེད། ཨ་ནི་ད་ན་བཟའ་གྱོན། ཨ་ནི་དོམ་དེ་དོམ་ར་ཟེར་མཁན་དེ་ག་རེ་ཟེར་ན། ཁ་ཤས་ཀྱིས་ང་ཚོ་བོད་ལ་ཡ་ཨ་ནི་གཅོད་བཏང་མཁན་དེ་འདྲས་ཀྱིས་ང་ཚོ་བོད་གྲོང་གསེབ་དུ་བ་ཡ་དོམ་རང་གི་པགས་པ་དེ་འདྲས་ཀྱི་དོམ་ར་བཟོས་བྱས་མཆོད་མཁན་དེ་འདྲས་ཡོང་དེ། དེ་ཁོ་རང་ཚོ་ག་རེ་ཟེར་དགོས་རེད། གོ་བརྡ་ནོར་རེད། ད་བདག་ལ་བལྟས་བྱས་ནས་དོམ་རང་གི་པགས་པས་ཅིག་བྱེད་དགོས་ཀྱི་ཡོད་རེད་བསམ་གི། དོམ་གི་པགས་པ་ཅིག་གོན་ན་ཁོ་རང་ཆོས་ཉིད་རེད་ཅེས་བསམ། དེ་དེ་འདྲས་མ་རེད། འདི་དོམ་ར་ཟེར་དུས་སྒང་དོམ་དེ་མར་གཡོག་དགོས་ཀྱི་ཡོད་རེད་ད། བཀབ་ཡག་འདི་ཡག་ཐོག་དེ་གའི་སྐབས་ནས་མ་གཞི་ག་རེ་ཟེར་ན། ཨ་ནི་ཡི་དྭགས་དེ་ཚོ་ཨ་ནི་ད་མིའི་ད་ག་རེ་ཟེར་དགོས་རེད། བསོད་ནམས་བལྟས་བྱས་ནས་དེ་བསོད་ནམས་ཀྱི་གཅིག་གི་འོད་ཅིག་མཐོང་གི་ཡོད་རེད། བྱས་ཙང་དེའི་ཁྱོན་ནས་མ་སྐྱོབ་བྱས་བྱས་ནས་ཡི་དྭགས་ཡོང་ཐུབ་ཀྱི་ཡོད་མ་རེད་དོ། དེ་ལ་བལྟས་བྱས་ནས་དོམ་ར་དེ་གོན་བྱས་འདུག་དོམ་ར་གོན་ཞུ་དུས་སྒང་ལ་འདི་བར་དུ་བཀབ་བཞག་རེད་པ། འདི་ད་གཟི་བརྗིད་དེ་གའི་བཀབ་བྱས་ནས། ད་ཡི་དྭགས་གཏོར་མ་ཟ་ག་ཡོང་བྱས་ག་རེ་ཡིན་ནའི་ད་ཡོང་གི་ཡོད་རེད་ད། ད་ང་ཚོ་ཨ་ནི་ད་ལྟ་དགའ་ལྡན་པའི་གཅོད་ཀྱི་ནང་ལ་དམིགས་བསལ་གྱི་དོམ་ར་མཆོད་པའི་ལུགས་སྲོལ་ཞིག་མི་འདུག་མ་གཞི་གཞན་ཁམས་འདི་བ་དང་ཨ་ནི་ཆོས་ལུགས་ཁག་གི་གཅོད་གཏོར་མ་བཏང་ཡག་ལ་ཕྱག་ཆུ་དུས་སུ་འབུལ་ཡག་ལས་ནས་ཀླུ་གཏོར་བཏང་བྱས་ཀླུ་མཆོད་བྱས་ནས་ཕྱག་ཆུ་ཡོད་མཁན་བྱེད་ཡག་རེད། ཨ་ནི་ད་ག་ནང་དང་ད་གཅིག་གི་ད་ཞིང་ཁ་ལ་ཡ་ཨ་ནི་འབུ་དེ་ད་མ་རྒྱག་པའི་ཆེད་དུ་ནི། བོད་ལ་ཡང་ཞིང་ཁའི་འབུ་ཞེ་དྲག་རྒྱག་དུས་སྒང་ལ་ཡང་དགོན་པ་ཚོ་གདན་འདྲེན་ཞུས་བྱས། དགེ་འདུན་མང་པོ་གདན་འདྲེན་ཞུས་བྱས། ཉི་མ་ཉིན་མཚན་གཏོར་མ་བཏང་བྱས་ཁོ་དེ་གཏོར་རིལ་ཇི་ལྟར་སྤུངས་བཞག་དུས་བོད་ལ་དེ་འདྲ་ཡོད་རེད། ད་འབྲུ་ཁལ་ལྔ་ཙམ་དེ་འདྲ་གི་གཏོར་མ་གཏོར་རིལ་བརྫིས་བྱས་གཏོར་མ་བཏང་། དེ་ཚོ་ཞེ་པོ་ཕན་གྱི་ཡོད་རེད། ད་ཁོ་མི་ལན་ཐོག་བཏང་བཞག་དུས་སྒང་ལན་ཆགས་དེ་གི་གང་ག་ཚིམ་འགྲོ་གི་ཡོད་རེད་པ། ད་རེས་གཏོར་མ་བཏང་སོང་དེ་འདྲ་སང་ཉིན་ནས་འབུ་ཉུང་དུ་འགྲོ་ཡ་དེ་འདྲའི་ལོ་རྒྱུས་ཡོད་རེད། ད་ཕན་ཡོན་ཆེན་པོ་བཞག་ཡོད་རེད། ད་གཅིག་གི་ད་འབུ་ཟེར་དུས་སྒང་ལ་ཨ་ནི་ཞིང་ཁར་འབུ་ལུང་པ་གཅིག་རྒྱག་དུས་སྒང་ལ་འབུ་དུང་ཕྱུར་མང་པོ་རེད་པ། ད་ཨ་ནི་གཏོར་མ་བཏང་དུས་སྒང་དུང་ཕྱུར་མང་པོ་ལ་ཡ་གྲོད་པ་འགྲངས་ཁོ་ངོམས་ཤིང་ཚིམ་བྱས་བྱེད་ཀྱི་ཡོད་རེད་པ། ད་དེ་ད་དངོས་ཡོད་གནས་ཚུལ་ད་ག་རེ་ཟེར་རེད། ད་ཕྱི་རྒྱལ་སྐད་ཆ་མ་སོང་སྤུ་རུབ་བསྟན་ཡ་རེད། ད་དེ་འདྲའི་བོད་ལ་དེ་འདྲའི་ཡོད་རེད། བྱས་ཙང་ད་གཏོར་མའི་ནང་ལ་རིགས་འདྲ་མ་འདྲ་རུང་བ་དེ་འདྲའི་ཡོད་རེད། ད་དེ་དུས་རུ་ཞུས་ན་ད་ཁོ་རྒྱས་པ་ཞུས་ན་གཏོར་མའི་ནང་ལ་མགྲོན་རྫས་ཨ་ནི་ག་རེ་ཟེར་རེད། ཨ་ནི།